ཨོ་ད་བོད་རིགས་སྤྱི་དང་ལྷག་པར་དུ་དེ་རིང་ངས་དེ་བརྙན་ཐུང་འདི་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་ཞུ་གི་ཡོད། དེ་རིང་ངས་རྣམ་པ་ཚོ་ལ་ཡང་བཀའ་མོལ་ཞུ་ཡས་ཀྱི་ད་བརྗོད་གཞི་གཙོ་བོ་དེ་གང་ཡིན་ཞུས་པ་ཡིན་ན། ད་ད་ལྟ་ཉེ་ཆར་2026སྤྱི་ཟླ་དང་པོའི་ཚེས་29ཉིན་མོ་དེ་ལ་ཡང་ཨ་ནི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ལ་ཡང་ཨ་ནི་ཕ་གིའི་National Endowment for Democracy ཟེར་ས་དེ་གི་ཨ་ནི་ཧེཌ་ཀོ་ཊར། ད་བོད་སྐད་ནང་ལ་ཞུས་པ་ཡིན་ན་ད་ཕལ་ཆེར་རོབ་ཞུས་པ་ཡིན་ན་ཨ་ནི་ཨ་རིའི་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ད་ལས་ཁུངས་ཨ་མ་དེ་ལ་ཡ་ཕ་གིའི་མཛད་སྒོ་ཞིག་ཚུགས་པ་རེད། མཛད་སྒོ་དེ་ག་རེ་ཞུས་པ་ཡིན་ན་ད་ད་ལྟ་རྒྱ་ཡི་པྲོ་ཕེ་སར་ལའོ་གི་ངོས་ནས་ད་ད་ལྟ་ཉེ་ཆར་ཁོ་རང་གིས་ད་རྒྱ་ནག་གི་ལོ་རྒྱུས་ལ་ཡ་ཁུངས་བཅོལ་བྱས་གཞི་བཅོལ་བྱས་ཨ་ནི་བོད་དེ་ཨ་ནི་དུས་ནམ་ཡང་ཨ་ནི་རྒྱ་ཁོངས་ཡིན་པ་ཅིག་རྩ་བ་ཉིད་ནས་སྒྲུབ་ཐུབ་ཀྱི་མི་འདུག་ཟེར་ཡ་དེ་འདྲས་ཀྱི་ཁོ་རང་གི་ཕྱག་དེབ་བྲིས་བཞག་པ་དེ་ཨ་ནི་བར་ལམ་འདི་དབྱིན་ཇིའི་ནང་ལ་བསྒྱུར་བྱས་བྱས་ཨ་ནི་ཁ་སང་སྤྱི་ཟླ་དང་པོའི་ད་ཚེས་29ཉིན་མོ་དེ་ལ་ཡ་དབྱིན་ཇིའི་ནང་ལ་བསྒྱུར་བཞག་པའི་དེབ་དེ་ཨ་ནི་དབུ་འབྱེད་མཛད་སྒོ་འདུག་སེ་ཅིག་ཕ་གིར་ཚུགས་པ་རེད། ད་ལྟ་National Endowment Democracy ཟེར་ས་དེ་ལ་ཨ་ནི་ཕ་གིའི་མཛད་སྒོ་དེ་ག་འདྲས་བྱུང་ཡོད་མེད་བྱས། ཨ་ནི་དེ་ནས་ཨ་ནི་ད་ལྟའི་དེབ་འདི་གི་ངོས་ནས་ད་པྲོ་ཕེ་སར་ལའོ་གི་དེབ་འདི་གི་ངོས་ནས་ཨ་ནི་ཨ་རིའི་བོད་དོན་ཁྲིམས་འཆར་ད་ལྟ་Reserve Tibet Act ཟེར་ས་དེ་ཨེཀ་འདི་ཨ་ནི་ཁྲིམས་འཆར་འདི་སྒྲུབ་ཡ་ལ་ཡ་ཨ་ནི་ཁོང་གི་ཕྱག་དེབ་འདི་གི་ད་ཐུགས་ཕན་དང་མ་སོང་ན་ག་རེ་གསོས་ཡོད་མེད། དེ་ནས་ད་གལ་ཆེ་ཤོས་དེ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་ནི་ད་ད་ལྟའི་གི་སྤྱི་ཡོངས་ཀྱི་ད་ལྟའི་ཨ་རིའི་ཁྲིམས་འཆར་འདི་ཐོག་ལ་ཡ་ད་མཛད་རྗེས་དང་མ་སོང་ན་ག་རེ་བསྐྱངས་ཡོད་མེད་རེད། ཨ་ནི་དེ་ནས་ལྷག་པར་དུ་ཨ་ནི་ང་རང་ཚོ་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་འདས་པའི་དུས་ཚོད་ནང་ལོགས་ལ་ཡ་ཨ་ནི་བཀའ་སློབ་ལམ་སྟོན་ག་རེ་ག་རེ་ཕེབས་ཡོད་མེད། འདི་དང་འབྲེལ་བའི་ཐོག་ནས་སྤྱི་ཡོངས་ཀྱི་ད་ངས་གནས་ཚུལ་དབྱེ་ཞིབ་ཞུས་པ་ཅིག་ཨ་ནི་ངས་ག་ཚོད་བསྡུས་ཐུབ་ཐུབ་བསྡུས་པའི་ཐོག་ནས་ཨ་ནི་བཀའ་མོལ་ཞུ་བའི་འབད་བརྩོན་ཞུ་གི་ཡིན། ད་དང་པོ་དེ་ཁ་སང་ད་ལྟ་མཛད་སྒོ་དེ་སྐོར་ལ་ཡ་བཀའ་མོལ་རོབ་ཞུས་པ་ན་ད་ལྟ་དབྱིན་ཇི་ནང་ལ་དེབ་དེ་དབུ་འབྱེད་མཛད་སྒོ་དེ་ཞུས་པ་ཡིན་ན། ད་དེབ་དེ་གི་མཚན་བྱང་འདི་ལ་ཡ་དབྱིན་ཇི་ནང་ལོགས་ལ་ཡ་ཨ་ནི་Tibet was never a part of China since antiquity ལབ་ནས་ད་དེབ་དེ་མཚན་བྱང་འདི་འདི་བྲིས་བཞག་འདུག་ང་། ད་འདི་ཨ་ནི་བོད་འདི་ཨ་ནི་གནའ་སྔ་མོ་ནས་ཨ་ནི་རྒྱ་ཁོངས་རྩ་བ་ནས་ཨ་ནི་ཡིན་པ་ཅིག་རྒྱ་ཁོངས་རྩ་བ་ནས་མ་རེད་ཟེར་ཡ་ཅིག་གི་ད་འདི་འདྲའི་དེབ་ཅིག་དབྱིན་ཇི་ནང་ལ་ད་བསྒྱུར་བཞག་པ་དེ་ཁ་སང་འདུག་སེ་དབུ་འབྱེད་མཛད་སྒོ་ཚུགས་པ་རེད། ཨ་ནི་དེབ་འདི་གི་ད་ཤོག་གྲངས་1,272ཅིག་ཡོད་པའི་གནས་ཚུལ་རེད་ཤག་ཨ་ནི་དྲ་རྒྱ་དུ་བ་ལྟ་ཡོང་དུས་ཙམ་པ་ད་ལྟ་ཕལ་ཆེར་འདི་ལ་ཡ་ཌོ་ལར་80འདྲ་བོ་ཅིག་རིན་གོང་འདི་འདྲའི་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་འདི་ནས་ཕ་གིའི་དབུ་འབྱེད་མཛད་སྒོ་འདི་ལ་ཡ་ཨ་ནི་མཉམ་ཞུགས་གནང་མཁན་འདི་ལ་དཔལ་ལྡན་སྲིད་སྐྱོང་ཕ་གིར་དངོས་སུ་ཆིབས་བསྒྱུར་གནང་བཀའ་སློབ་གནང་བསྡད་པ་བྱུང་ཤག་ཨ་ནི་འདི་ནས་ད་ལྟ་ཨ་རིའི་གི་རྒྱལ་སྤྱིའི་ཆོས་དད་རང་དབང་གི་ད་སྐུ་ཚབ་ཟུར་པ་Ambassador Sam Brownback ཁོ་རང་ཕ་གིར་ཆིབས་བསྒྱུར་གནང་བཀའ་སློབ་གནང་བསྡད་པ་བྱུང་ཤག་ཨ་ནི་འདི་ནས་མི་སྣ་གཙོ་བོ་ད་དེབ་འདི་རྩོམ་པ་པོ་Professor Lau ཁོ་རང་ཕ་གིར་དངོས་སུ་མཉམ་ཞུགས་གནང་ཁོང་གི་ངོས་ནས་བཀའ་སློབ་གནང་ཤག་འདུག་སེ་རེད། ཨ་ནི་འདི་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་གཙོ་བསྟན་ཆོས་ལགས་རེད། ཨ་ནི་ཉམས་ཞིབ་པ་ཨ་ནི་བུ་ཆུང་ལགས་ཁོ་རང་ཚོ་མཉམ་ཞུགས་གནང་ཤག་ཨ་ནི་དེ་མ་ཡིན་པའི་ད་ང་ཚོ་ཕྱི་ནང་གི་ད་གནད་ཡོད་མི་སྣ་མང་པོ་ཅིག་ཕ་གིར་བོད་རིགས་རེད། ཨ་ནི་ཕྱི་རྒྱལ་གནད་ཡོད་མི་སྣ་མང་པོ་ཅིག་ཕ་གིར་མཛད་སྒོ་དེ་ལ་མཉམ་ཞུགས་གནང་ཤག་ཅེས་དང་པོ་དེ་འདི་ཞུ་ཡས་ཡིན། ཨ་ནི་འདི་ནས་ཕ་གིའི་མཛད་སྒོའི་ཐོག་ལ་ཡ་ད་ལྟ་Professor Lau ཁོ་རང་གིས་ཨ་ནི་བཀའ་སློབ་དང་མ་སོང་ན་གནད་འགག་ཆེན་པོ་ཅིག་ག་རེ་གསུངས་ཤག་ལབ་ན། ཁོ་རང་གིས་ཕ་གིའི་མཛད་སྒོའི་སྐབས་ལ་ཡ་ཨ་ནི་ཁོང་གིས་འདི་ཅིག་གསུངས་ཤག་ད་ལྟ་ཁོང་གིས་ད་ཕྱག་དེབ་བྲིས་བཞག་རྒྱུ་དེ་ལ་ཡ་ཨ་ནི་ཆ་རྐྱེན་གནད་འགག་གསུམ་ཚང་བསྡད་ཡོད། ཨ་ནི་ཆ་རྐྱེན་གསུམ་འདི་ལ་ལྟ་བྱས་ནས་ཨ་ནི་རྒྱ་ནག་གཞུང་ཡིན་ན་འདྲ་འདུག་སུ་གང་གིས་ཡང་ཨ་ནི་དེབ་འདི་ལ་ཡ་ད་དགག་པ་དང་མ་སོང་ནས་རྒྱབ་ཐུབ་ཡ་མེད་ཟེར་བྱས། ཁོ་རང་ཚོ་གིས་ཁོ་རང་ངོས་ནས་འདི་འདྲས་ཅིག་གསུངས་ཤག་ད་ཆ་རྐྱེན་གསུམ་གཅིག་ལ་གཞི་བཞག་བྱས་ནས་འདི་བཀོད་ཡོད་གསུང་ཡ་འདི། ཆ་རྐྱེན་གསུམ་འདི་ག་རེ་རེད་ཤག་ཞུས་པ་ཡིན་ན། ཁོང་གིས་ད་ལྟ་ཕྱག་དེབ་བརྩམས་བཞག་རྒྱུ་དེ་ར། ཨ་ནི་ཆ་རྐྱེན་དང་པོ་འདི། ཨ་ནི་1949གོང་གི་ཨ་ནི་ད་རྒྱ་ནག་གི་ལོ་རྒྱུས་ནང་ལ་གསལ་བསྡད་པ་དེ་ཡང་49གོང་གི་རྒྱ་ནག་སྲིད་གཞུང་གི་ད་ངོས་འཛིན་ཡོད་བསྡད་པ། ངོས་ལེན་ཡོད་པ། ཡང་མིན་ན་བཀའ་འཁྲོལ་ཡོད་བསྡད་པ། དེ་འདྲས་ལ་ཡ་གཞི་བཅོལ་བྱས་ནས་ཡོད། ཨ་ནི་བྲིས་བཞག་རྒྱུ་དེབ་ཅིག་ཡིན། དེ་ནས་ཆ་རྐྱེན་གཉིས་པ་དེ་ལ་ཡ། ཨ་ནི་ད་ལྟའི་1949འི་རྗེས་ལ་ད་ད་ལྟའི་དམར་པོའི་སྲིད་གཞུང་འདི་ད་རྒྱུན་མཐུད་དེ་ཡོད་རེད་བ། འདི་གི་49འི་རྗེས་ཀྱི་སྲིད་གཞུང་འདི་གི་ཨ་ནི་དེ་སྔའི་གི་ད་ལོ་རྒྱུས་འདི་ཨ་ནི་ད་ལྟའི་སྲིད་གཞུང་གི་འདི་པར་སྐྲུན་བྱས་བཞག་པ་རེད་བ། པི་རིན་ཊི་རི་པི་རིན་ཊི་བྱས་པ་དང་རི་པབ་ལིཤ་བྱས་བསྡད་པ་རེད་བ། འགྲེམས་སྤེལ་བྱས་བཞག་པ་དེ་འདྲའི་ཡིག་ཆ་རྐྱང་རྐྱང་ཅིག་ལ་ཡ་གཞི་བཞག་བཞག་ཡོད། དེ་ནས་ཆ་རྐྱེན་གསུམ་པ་དེ་ལ། ཨ་ནི་དུས་ད་རིང་གི་ཉིན་མོ་ལ་ཡིན་པ་ཡིན་ནའི་རེད་བ། ཨ་ནི་འདི་མི་སུས་ཀྱིས་བལྟས་པ་ཡིན་ན་རྒྱ་ནག་ནང་ལོགས་ལ་publicly accessible རེད་བ། མི་སུས་ཀྱིས་བལྟས་པ་ཡིན་ན་ལྟ་ས་ཡོད་མཁན། རྒྱ་ནག་གི་དཔེ་མཛོད་ཁང་ནང་ལ་ལྟ་ན་ལྟ་ས་ཡོད་མཁན་རེད་བ། ཨ་ནི་ཌེ་ཊ་བེ་སི་ག་འདྲས་ཅིག་ལ་བལྟས་པ་ཡིན་ན་གནས་ཚུལ་དེ་ལྟ་ཆོག་ཆོག་ཡོད་རྒྱུ་དེ་འདྲའི་གནས་ཚུལ་རྐྱང་རྐྱང་ཅིག་ཨ་ནི་འདི་ནང་ལ་ཡ་ད་གཞི་བཅོལ་བཞག་ཡོད། དེ་ཟེར་དུས་ཙམ་པ་དེབ་འདི་ལ་ཡ་རྒྱུ་མཚན་འདི་འདྲའི་གསུམ་གྱི་ཐོག་ནས་དགག་པ་རྒྱག་ཐུབ་ཡ་མེད་ཅེས་ཁོ་རང་གིས་གསུངས་བཞག་དེ་ཟེར་དུས་ད་རྒྱ་ནག་ད་ལྟའི་དམར་པོའི་སྲིད་གཞུང་ཆ་བཞག་པ་ཡིན་ན། ད་ལྟའི་གི་ཁོ་རང་ཚོའི་སྲིད་གཞུང་གི་ཐོག་ནས་དགག་པ་རྒྱག་པ་བྱས་པ་ལ་ཡ་ཁོ་རང་ཚོ་རང་གི་ད་དེབ་49་རྗེས་ནས་ཁོ་རང་ཚོ་རང་གི་དེབ་རི་པི་རིན་ཊི་བྱས་བཞག་རྒྱུ་དེ་ཚོ་ལ་གཞི་བཅོལ་རེད། ཨ་ནི་འདི་ན་བཀོད་བཞག་རྒྱུ་གནས་ཚུལ་དེ་གས་དེ་ད་རེས་སང་ཉིན་ཨ་ནི་མི་སུས་ཀྱིས་ལྟ་ན་ལྟ་ས་ཡོད་དེ་ངེས་ཅིག་ད་དཔེ་མཛོད་ཁང་དེ་ཚོ་ནང་ལ་ལྟ་ས་ཡོད་དེ་ངེས་དེ་ཚོའི་གནས་ཚུལ་རྐྱང་རྐྱང་ཅིག་བཀོད་བཞག་པ་དང་། ཨ་ནི་དེ་ནས་ད་ལྟའི་སྲིད་གཞུང་གིས་དེ་སྔའི་ལོ་རྒྱུས་ལ་ཡ་མཛུབ་གུ་བཙུགས་བྱས་ཡར་ལ་སྤྲད་ག་ཕྱིན་པ་ཡིན་ན། དེ་སྔའི་གི་ད་49་གོང་གི་ཨ་ནི་སྲིད་གཞུང་ཟེར་ནས་ལོ་རྒྱུས་ལ་ཡ་མཛུབ་གུ་བཙུགས་ནས་བཙུགས་ས་མེད་མཁན་དེ་འདྲས་ཅིག་གི་ད་གནད་འགག་ཆེན་པོ་དེ་འདྲས་ཅིག་ཆ་རྐྱེན་གསུམ་ཚང་བའི་ཐོག་ནས་ཁོ་རང་གི་དེབ་དེ་བྲིས་བཞག་ཡོད་དུས་ཙམ་པ་ལ་འདི་ལ་ཡ་irrefutable ལབ་བྱས་ཚིག་འདི་འདི་ལ་ཡ་ད་དགག་པ་དང་ཚོ་རྒྱབ་ཐུབ་ཡ་མེད་ཅེས་དེ་འདྲས་གསུངས་བཞག་འདི་ནས་ཡང་ངས་ཁ་སང་མཛད་སྒོ་འདི་གྲུབ་པའི་རྗེས་དུ་ཡིན་ས་རེད། དེ་ལ་ཡ་གཅིག་ངོ་དེབ་ནང་དུ་ཅིག་བརྙན་ཐུང་ཆུང་ཆུང་བཅར་འདྲི་ཆུང་ཆུང་ཅིག་འདི་མཐོང་སོང་། འདིའི་ནང་ལ་ཁོ་རང་ག་རེ་གསུང་གི་འདུག་ཞུས་པ་ཡིན་ན། ཁོ་རང་གིས་ད་ལྟའི་ཕྱག་དེབ་བྲིས་བཞག་ཡ་འདི་ད་ཁོ་རང་གི་དམིགས་ས་འདི་རྒྱ་མི་རིགས་ལ་དམིགས་པ་ཡིན་ཅེས་གསུངས་བཞག་ད་འདི་ཕལ་ཆེར་དེ་འདྲས་ཆགས་ཀྱི་ཡོད་ཀྱི་རེད་ད། རྒྱ་ནག་དམར་པོའི་སྲིད་གཞུང་གིས་ད་རྒྱ་ནག་འདི་འདུག་ད་སྲིད་གཞུང་ཁོ་ཚོས་བཟུང་པ་ནས་བྱས་ད་ལོ་རྒྱུས་མང་པོ་ཞེ་པོ་ཅིག་ད་འཁྱོག་བཤད་ལོག་བཤད་མང་པོ་ཞེ་པོ་ཅིག་བྱས་སྡོད་ཀྱི་ཡོད་དུས་ཙམ་པ་རྒྱ་མི་རིགས་ངོས་ནས་ཨ་ནི་དངོས་ཡོད་གནས་ཚུལ་འདི་ཤེས་ཡ་ལ་ཡ་ད་གོ་སྐབས་དང་མ་སོང་ན་ཆ་རྐྱེན་དང་མ་སོང་ན་དཀོན་པོ་ཡིན་དུས་ཙམ་པ་ལ་ཁོ་རང་གིས་ད་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་རྒྱ་ནག་རང་གི་ལོ་རྒྱུས་ནང་ལོགས་ལ་ཡ་རྒྱ་ནག་གི་རེད་བ། དེ་སྔའི་གི་ཁོ་རང་ཚོ་རང་གི་ཡིག་ཆའི་ནང་ལོགས་ལ་ཡ་ཨ་ནི་བོད་དེ་རྒྱ་ཁོངས་ཡིན་པ་ཅིག་ད་རྩ་བ་ཉིད་ནས་སྟོན་གྱི་མེད་པ་ཅིག་དེ་འདྲས་ཅིག་ཨ་ནི་རྒྱ་མི་རིགས་ལ་ཡ་ད་ར་སྤྲོད་དང་མ་སོང་ན་གོ་བརྡ་དང་མ་སོང་ན་འདྲས་དེ་འདྲའི་དམིགས་ཡུལ་ཅིག་ཟིན་པ་ཡིན་ཞེས་ཁོ་རང་གིས་འདི་གསུངས་བཞག་འདུག་སེ་རེད། འདི་ནས་ད་ད་ལྟའི་གི་ད་ཕྱག་དེབ་འདི་གི་ཁོ་རང་གིས་ད་བྲིས་བཞག་རྒྱུ་དེབ་འདི་གི་ད་དེ་སྔ་2024་ལོ་ལ་ཡ་ཨ་རིའི་བོད་དོན་ཁྲིམས་འཆར་ད་ལྟ་Resolve Tibet Act ཟེར་ཡ་འདི་ལ་ཡ་པཱས་བྱེད་ཡ་ལ་འདི་གི་ད་མཐུན་འགྱུར་རྒྱབ་སྐྱོར་དང་མ་སོང་ན་ག་རེ་བྱས་ཡོད་རེད་ཞུས་པ་ཡིན་ན། ད་འདིའི་ཐོག་ལ་ཞུས་པ་ཡིན་ན། ད་དེ་སྔ་2022་སྤྱི་ཟླ་6་པའི་ནང་ལོགས་ལ་ཡ་ཨ་ནི་ད་ལྟའི་གི་ད་དེབ་ཀྱི་རྩོམ་པ་པོ་Professor Lau ཁོ་རང་དང་ཨ་ནི་Michael Van Walt ད་ལྟ་Tibet2020་བྲིས་མཁན་དེབ་གཉིས། ཨ་ནི་སྲིད་སྐྱོང་མཆོག་གིས་ཁོ་གཉིས་གཉིས་བརྒྱུད་བྱས་གང་ལྟར་ཨ་མི་རི་ཀ་གྲོས་ཚོགས་ནང་ལ་བསྐྱལ་བཞག་པ་རེད། གྲོས་ཚོགས་ནང་བསྐྱལ་བྱས་ནས་ཨ་ནི་གང་ལྟར་ཨ་རི་གི་ད་གྲོས་ཚོགས་ནང་ལོགས་ལ་ཡ་ད་ཁོ་རང་གི་Professor Lau གིས་ཉན་ཞིབ་བྱས་པ་རེད་བ། ད་ལྟ་ཨ་རི་གི་Congressional Executive Commission on China ལབ་བྱས་ནས་ད་གང་ལྟར་ཨ་མི་རི་ཀ་གི་ད་གྲོས་ཚོགས་ཀྱི་ངོས་ནས་ད་རྒྱ་ནག་ཐོག་ལ་ཡ་ད་འཛིན་པའི་ད་སྲིད་ཇུས་གཏན་འབེབས་བྱེད་མཁན་ཟེར་ན་མི་འདུག་ལམ་སྟོན་བྱེད་མཁན་ཟེར་ན་མི་འདུག་དེ་འདྲའི་གི་ཚོགས་ཆུང་འདི་གི་མདུན་ལ་ཡ་ཨ་ནི་ཁོ་རང་ཉན་ཞིབ་བྱས་པ་རེད། ཉན་ཞིབ་བྱས་པ་ལ་བརྟེན་ནས་ད་ཉན་ཞིབ་འདི་གི་ཐོག་ནས་ད་གྲོས་ཚོགས་འཐུས་མི་འདི་ལ་ཡ་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ལ་ཡ་ཡིད་ཆེས་འཕེར་རུང་བ་ཅིག་ད་ཁུངས་སྐྱེལ་དཔང་རྟགས་བསྟན་ཐུབ་པ་དགོས་ཀྱི་རེད་བ། དེ་འདྲས་ཅིག་བྱུང་། དེ་འདྲས་ཅིག་བྱེད་ཐུབ་པ་ལ་བརྟེན་ནས་ཨ་ནི་ཨ་མི་རི་ཀ་གྲོས་ཚོགས་ནས་ད་འདི་ཁྲིམས་གཞི་བཟོས་བྱས་ཨ་ནི་ཁྲིམས་ཡིག་གི་ངོ་བོ་ལ་ཡ་གཏན་འབེབས། ཁོ་རང་ཚོ་གྲོས་ཚོགས་འཐུས་མི་གི་རྒྱབ་སྐྱོར་ཐོབ་པའི་ཐོག་ནས་ཨ་ནི་འདི་ཁྲིམས་གཞི་གཏན་འབེབས་བྱེད་ཐུབ་པ་བྱུང་རེད་བ། བྱས་ཙང་ད་ཁོ་རང་གི་ཕ་གིའི་ཉན་ཞིབ་བྱེད་དུས་ཙམ་པ་ལ་ཡ་ཕ་གིའི་ཉན་ཞིབ་ནང་ལོགས་ནས་ཁོ་རང་གི་ད་བཀའ་མོལ་མང་པོ་གསུངས་ཡོད་ཀྱི་རེད་དེ། འདིའི་ནང་ལོགས་ནས་གནད་འགག་ཆེ་ཤོས་གཅིག་ག་ལབ་དགོས་རེད། ཨ་རི་གི་ད་གྲོས་ཚོགས་འཐུས་མི་དེ་གའི་ཡིད་ཆེས་འཕེར་རུང་བ་ཅིག་ག་འདྲས་བཟོས་ཤག་ལབ་ན། འདི་ནང་ལ་ཁོ་རང་གི་དོན་ཚན་གནད་འགག་ཆེན་པོ་གསུམ་ཅིག་ཁུངས་སྐྱེལ་དཔང་རྟགས་ག་རེ་བྱས་ཤག་ལབ་པ་ཡིན་ན། ད་དང་པོ་འདི་ས་བཀྲའི་གི་ངོས་ནས་རེད་བ། The White Map Evidence འདིའི་ཐོག་ནས་ཁོ་རང་གི་ཁུངས་སྐྱེལ་དཔང་རྟགས་ག་རེ་བྱས་ཤག་ལབ་ན། ད་Historical Atlas of China ཡོད་རེད་བ། རྒྱ་ནག་རང་གིས་ད་པབ་ལིཤ་བྱས་བཞག་རྒྱུ་པར་སྐྲུན་བྱས་བཞག་རྒྱུ་ས་བཀྲ་ལ་ལྟ་ཡོང་དུས་ཙམ་པ་ལ། ཨ་ནི་དེ་སྔའི་གི་ས་བཀྲ་ལོ་རྒྱུས་ནང་གི་ས་བཀྲ་འདི་ལ་རྒྱ་ནག་ཁོ་རང་གི་ས་ཁྱོན་འདི་ལ་ཡ་ཚོན་ཁྲ་བཏང་བཞག་ཡོད་རེད། ཨ་ནི་འདི་ནས་ཕྱི་རྒྱལ་ཁབ་གཞན་པ་རང་བཙན་ཡོད་མཁན་རྒྱལ་ཁབ་འདི་ཚོ་ལ་ཡ་ཚོན་ཁྲ་མེད་པ་བྱས་ས་བཀྲ་ནང་བཏོན་ཡོང་དུས་ཙམ་པ་ད་དཔེར་ན་ཆ་བཞག་ན་ད་ཀོ་རི་ཡ་རེད། ཇ་ཕན། ཨ་ནི་བོད་ འདི་གས་དེ་ཆ་ཚང་ཚོས་གཞི་མེད་པའི་ཐོག་ནས་ད་རྒྱབ་ལྗོངས་དཀར་པོ་ཡིན་དེ་ངེས་ཅི་འདི་ཚོ་ཕྱི་རྒྱལ་ལུང་པ་རེད་ད་ཟེར་བྱས། འདི་ང་ཚོའི་ལུང་པ་ཡིན་ཟེར་བྱས་རྒྱ་ནག་འདི་ལ་ཚོན་ཁྲ་བཏང་བྱས་འདུག་བྱས་བཞག་འདུག་ཨ། འདི་ལོ་རྒྱུས་ཁོ་རང་ན་ད་འདི་ཁོ་རང་ཚོ་གི་པར་སྐྲུན་བྱས་བཞག་རྒྱུ་གི་ད་ས་བཀྲ་ནང་ལ་ལོ་རྒྱུས་ས་བཀྲ་ནང་འདི་འདྲས་ཅིག་གསལ་བསྡད་ཡོད་རེད། ད་ཕྱིས་སུ་རྒྱ་ནག་དམར་པོའི་སྲིད་གཞུང་གིས་ད་ལོ་རྒྱུས་ཚང་མ་འཁྱོག་བཤད་བྱས་ཡོང་དུས་ཙམ་པ་འདིའི་ནང་ལ་ད་ད་ལྟའི་བོད་འདི་ད་ཁོ་རང་ཚོའི་ས་ཁོངས་ཡིན་པ་ཅིག་སྟོན་བསྡད་ཀྱི་ཡོད་རེད། ཡིན་ནའི་ད་ལྟའི་ཁོ་ཚོའི་གི་ས་བཀྲ་ཁུངས་བཅོལ་ས་འདི་གི་ཡིག་ཆ་ཨ་མ་འདི་ས་བཀྲ་མ་འདི་ཡ་ད་ལོ་རྒྱུས་ལ་ཡ་ཁུངས་བཅོལ་ཡོང་དུས་ཙམ་པ་འདིའི་ནང་ལོགས་ནས་ད་དབྱེ་བ་གསལ་པོ་ཞེ་པོ་ཅིག་བོད་འདི་ཨ་ནི་ཇ་པན་དང་ཁོ་རི་ཡ་ནང་བཞིན་ཁོ་ཚོན་ཁྲ་མེད་པ་བྱས་བྱས་ལུང་པ་ཁག་ཁག་ཡིན་པ་ཅིག་དེ་འདྲས་ཁོ་རང་གིས་ཨ་མི་རི་ཀ་གྲོས་ཚོགས་ཉན་ཞིབ་ནང་ལ་སྒྲུབ་བྱེད་འདུག་སེ་བཀོད་བྱས་བྱས་ནས་ཨ་རིའི་གྲོས་ཚོགས་འཐུས་མི་དེ་གས་དེ་ད་ཡིད་ཆེས་འཕེར་རུང་བ་ཅིག་བཟོ་ཐུབ་འདུག་བ། དེ་ནས་དོན་དག་གཉིས་པ་དེ་The Foreign Land Classification ལབ་ནས་ད་དེ་ས་ཁོངས་དབྱེ་བ་བཅད་ཕྱི་རྒྱལ་ཁབ་ཀྱི་ས་ཁོངས་དབྱེ་བ་བཅད་སྟངས་ཀྱི་ཐོག་ནས་ད་གང་ལྟར་ཁོ་ཚོའི་ལོ་རྒྱུས་ནང་ལོགས་ལ་རྒྱ་ནག་གི་ལོ་རྒྱུས་ནང་ལོགས་ནས་ཡ་ཨ་ནི་བོད་འདི་ད་ཕྱི་རྒྱལ་ཁབ་ཅིག་ཡིན་པ་ཅིག་སྡེ་ཚན་ནང་བཞག་འདུག་བ། འདི་མ་གཏོགས་ཅིག་ཁོ་རང་ཚོ་ཨ་ནི་རྒྱ་གི་ད་ནང་ཁུལ་གྱི་སྡེ་ཚན་ཟེར་ན་མི་འདུག་འཛིན་སྐྱོང་བ་ལ་ཡོད་པ་ཅིག་ཁོ་རང་ཚོའི་དབྱེ་བ་བཅད་སྟངས་ཀྱི་ཐོག་ནས་ལོ་རྒྱུས་ནང་ལོགས་ལ་འདི་ཕྱི་རྒྱལ་ཁབ་ཅིག་མི་ཤེས་ནང་ཁུལ་གྱི་ད་འཛིན་སྐྱོང་བ་ལ་ཡོད་པ་ཅིག་ཕ་གི་ནང་ལོ་རྒྱུས་ནང་བསྟན་གྱི་མི་འདུག་བ། དེའི་ཐོག་ནས་སྒྲུབ་བྱེད་ཅིག་བཞག་འདུག་བ། དེ་ནས་དོན་དག་གསུམ་པ་འདི་ལ་ཁོ་རང་གིས་ད་ཁྲལ་གྱི་ཐོག་ནས་བྱས་ཙང་ཁོ་རང་ཚོའི་ལོ་རྒྱུས་ནང་ལོགས་རྒྱ་ནག་གི་ལོ་རྒྱུས་ཁོ་རང་ནང་ལོགས་ནས་ད་མིང་ཆིང་དེ་ཚོ་རྒྱལ་རབས་49གོང་གི་ལོ་རྒྱུས་ལ་ཡ་ཁུངས་གཏུགས་ཞུ་དུས་ཙམ་པ་ལ་ཨ་ནི། བོད་རྒྱ་ནག་གི་ངོས་ནས་ཨ་ནི་བོད་བོད་པའི་རྩ་ནས་རོ་བོད་ནས་ས་ཁོངས་ནས་ཨ་ནི་ཁྲལ་བསྡུས་པ་ཅིག་རྩ་བ་ཉིད་ནས་བསྟན་གྱི་མི་འདུག་ད་ག་ནང་བཞིན་ཨ་ནི་བོད་པའི་ས་ཁོངས་ཀྱི་མི་སྣ་ད་མི་འབོར་གྲངས་བཤེར་བྱས་པ། ད་ག་ནང་བཞིན་ཨ་ནི་བོད་ཀྱི་ས་ཁོངས་དེ་ལ་ཡ་ཁྲིམས་ཐོག་ནས་འཛིན་སྐྱོང་སྟངས་འཛིན་བྱས་བཞག་པ་ཅིག་དེ་འདྲས་ཅིག་རྩ་བ་ཉིད་ནས་གསལ་གྱི་མི་འདུག་བྱས་བྱས་ད་མདོར་བསྡུས་ནས་ཞུས་པ་ཡིན་ན། ཁོ་རང་ཚོ་གིས་ད་ཨ་མི་རི་ཀ་གྲོས་ཚོགས་ནང་ལོགས་ལ་ཡ་ས་བཀྲ་གི་ཐོག་ནས་བོད་དེ་རང་བཙན་རྒྱལ་ཁབ་ལོགས་སུ་ཡིན་བསྡད་པ་ཅིག་ཁུངས་སྐྱེལ་དཔང་རྟགས་བྱས་པ་དང་། དེ་ནས་ཨ་ནི་ས་ཁུལ་དབྱེ་བ་ཕྱེ་སྟངས་ཀྱི་ཐོག་ནས་ཕྱི་རྒྱལ་ཁབ་དང་ནང་གི་རྒྱལ་ཁབ་ཟེར་དུས་ཙམ་པ་ལ་བོད་ཟེར་ཡ་དེ་ཨ་ནི་ཕྱི་རྒྱལ་ཁབ་ཀྱི་སྡེ་ཚན་ནང་དབྱེ་བ་ཕྱེ་བསྡད་པ་ཅིག་འདི་ནས་ཆ་རྐྱེན་གསུམ་པ་དེ་ལ་ཡ། ཁྲལ་བསྡུ་སྟངས་ཀྱི་ཐོག་ནས་ཨ་ནི་རྒྱ་ནག་གི་དེ་སྔ་རྒྱ་ནག་གོང་མ་དེ་ཚོས་ཨ་ནི་བོད་བོད་པའི་རྩ་ནས་རྩ་བ་ཉིད་ནས་ཁྲལ་བསྡུས་མེད་པ་རེད་བ། ད་ག་ནང་བཞིན་མི་འབོར་གྲངས་བཤེར་ཡིན་ན་འདྲ་འདུག་འཛིན་སྐྱོང་སྟངས་འཛིན་བྱས་པ་ཅིག་རྩ་བ་ཉིད་ནས་ལོ་རྒྱུས་ནང་གསལ་གྱི་མི་འདུག་ཟེར་བྱས་བྱས་ད་ཉན་ཞིབ་ནང་ལོགས་ནས་འདི་འདྲས་ཀྱི་ཐོག་ནས་ཨ་ནི་ཨ་མི་རི་ཀ་གྲོས་ཚོགས་འཐུས་མི་དེ་གས་དེ་ཡིད་ཆེས་འཕེར་རུང་བ་བཟོས་བྱས་ཨ་ནི་མཐའ་མ་དེ་ཨ་ནི་ཁོ་ཚོའི་ཁྲིམས་གཞི་བཟོས་ཨ་ནི་མཐའ་མ་དེ་ལ་ཡ་ད་ཁྲིམས་ཡིག་ངོ་བོ་ལ་ཡ་གཏན་འབེབས་བྱེད་ཐུབ་མ་འདུག་བྱུང་བཞག་ཟེར་བྱས་བྱས་ད་གང་ཚེ་དེབ་དེ་གི་ད་ལེགས་སྐྱེས་དང་མ་སོང་ནས་འདི་འདྲས་ཅིག་ཕུལ་བསྡད་པ་བྱུང་བཞག་འདི་ཞུ་ཡ་བྱས། ད་འདི་ནས་དོན་དག་གནད་འགག་ཆེ་ཤོས་དེ་ད་ད་ལྟའི་ལས་ཐོག་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་གིས་ད་འདི་གས་ཀྱི་ད་ཨ་མི་རི་ཀ་གི་ད་ལྟའི་Resolve Tibet Act གི་རྒྱབ་ལྗོངས་འདི་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ལེགས་སྐྱེས་དེ་མ་སོང་ན་ད་མཛད་རྗེས་ག་རེ་བསྐྱངས་ཡོད་ཟེར་ན་ད་འདི་གནད་འགག་ཆེ་ཤོས་དེ་རེད། ད་དཔལ་ལྡན་སྲིད་སྐྱོང་མཆོག་གིས་འདིའི་ནང་ལོགས་ལ་ད་ལས་དོན་འདི་དངོས་སུ་ད་ཕྱག་བསྟར་ཡོང་ཡ་ལ་ཡ་ད་ལས་འགན་འཁྱེར་མཁན་གཙོ་བོ་དེ་དཔལ་ལྡན་སྲིད་སྐྱོང་ཆགས་བསྡད་ཤག་ད་དེ་ག་འདྲས་རེད་ཞུས་པ་ཡིན་ན་དཔལ་ལྡན་སྲིད་སྐྱོང་མཆོག་ཨ་ནི་སྲིད་སྐྱོང་ལ་འཁོད་མ་ཐག་ར་སྲིད་སྐྱོང་2021གི་ཨ་ནི་སྤྱི་ཟླ་2021སྤྱི་ཟླ་5པའི་ཚེས་27འདུག་བ་ཅིག་ལ་ཡ་དམ་བཅའ་ཕུལ་རེད། དམ་བཅའ་ཕུལ་མ་ཐག་ཏུ་ལམ་སང་ད་ཕྱག་ལས་གནང་ཡས་ཡོད་མ་རེད། ག་རེ་ཟེར་ན་སྐབས་དེ་དུས་འདི་ཡིན་པ་ག་རེ་ཟེར་འདི་ནད་ཡམས་ཀྱི་མཇུག་འདི་ལྷག་བསྡད་ཡོད་བ་འདི་ཅིག་རེད། ཨ་ནི་དེ་ནས་ཨ་ནི་བཀའ་བློན་ཕྱག་རོགས་འདི་ཚོ་ཡའི་གྲོས་ཚོགས་ནས་བསྐོས་མ་ཐུབ་པ་བྱས་འདུག་སེ་ལྷག་པ་རེད། ཡིན་པ་ཡིན་ནའི་གནས་སྟངས་འདི་འདྲས་ཅིག་ཡོད་བཞིན་དུ་ཨ་ནི་2021སྤྱི་ཟླ་5པའི་27ལ་དམ་བཅའ་ཕུལ་བྱས་2022ཀྱི་སྤྱི་ཟླ་6པའི་ནང་ལ་དེ་ཟེར་དུས་ཙམ་པ་ལོ་གཅིག་དང་ཟླ་བ་གཅིག་འགྲོ་མ་འགྲོ་ཅིག་མཚམས་ལ་ཡ་ཨ་ནི་སྲིད་སྐྱོང་མཆོག་གིས་ད་ལྟ་Professor Lau བརྒྱུད་ད་ག་ནང་བཞིན་Tibet2020དེབ་འབྲི་མཁན་གྱི་Michael Van Walt འདི་གཉིས་གཉིས་བརྒྱུད་བྱས་ཨ་མི་རི་ཀ་གྲོས་ཚོགས་ནང་ལ་ཡ་ཁྲིད་བྱས་ད་ལྟའི་ཉན་ཞིབ་འདི་འདུག་བྱས་བྱས་ཨ་ནི་མཐའ་མ་དེ་ལ་ཡ་ད་Resolve Tibet Act གི་ད་ཁྲིམས་ཡིག་འདི་འདུག་ད་གཏན་འབེབས་བྱེད་ཐུབ་པ་ཅིག་བྱུང་རེད་བ། ད་འདི་ཕྱག་ལེན་འཁྱེར་མཁན་དེ་བོད་མི་སྒྲིག་འཛུགས་ཀྱི་རྩ་བའི་སྲིད་བྱུས་དབུ་མའི་ལམ་ཡིན་པ་གང་ཞིག་ལ་ཡ་ད་strategy ཟེར་ནས་ཐབས་ཇུས་འདི་འདྲས་ཅིག་བསྣམས་ཕེབས་བྱས་ད་དཔལ་ལྡན་སྲིད་སྐྱོང་རང་གི་ཐབས་ཇུས་འདི་འདྲས་ཅིག་བསྣམས་ཕེབས་བྱས་ཨ་ནི་འདི་གའི་ཕྱག་ལས་འདི་ཆ་ཚང་ད་ད་ལྟ་དབྱིན་བསྒྱུར་བྱས་རེད། ད་མ་འོངས་པ་རིམ་པས་ཕལ་ཆེར་སྐད་གཞན་པ་ལ་བསྒྱུར་འགྲོ་གི་ཡོད་ཀྱི་རེད། ད་འདི་གའི་ཐོག་ལ་སྲིད་སྐྱོང་གི་འཆར་གཞི་ཡོད་པ་རེད་འདུག་སེ་རེད། བྱས་ཙང་འདི་མཛད་རྗེས་ཆེན་པོ་ཞེ་པོ་ཅིག་རེད། ད་འདི་ནས་ད་ལྟའི་གི་ཁོང་གི་ཕྱག་ལས་གནང་བཞག་རྒྱུ་འདི་ཨ་ནི་ འདི་གི་ལས་དོན་འདི་གའི་ཆ་ཚང་གི་ད་ཝི་ཞན་དང་མ་སོང་ན་རྒྱབ་ལྗོངས་ཀྱི་ད་ཕུགས་རྒྱང་རིང་པོའི་གི་འདི་འདྲས་ཀྱི་གཟིགས་པ་ཡོད་དེ་ངས་འདི་ད་ཐུགས་དགོངས་འདི་རྒྱལ་བ་རིན་པོ་ཆེ་གི་ཐུགས་དགོངས་ཟེར་ན་རེད། རྒྱལ་བ་རིན་པོ་ཆེ་གི་ད་བཀའ་སློབ་ལམ་སྟོན་ཁོ་རང་ཆགས་བསྡད་ཡོད་རེད། ད་འདི་ཡིན་པ་འདི་ང་ཚོས་ཁུངས་སྐྱེལ་ག་རེ་བྱེད་ཐུབ་རེད་ཟེར་ན། འདི་རྒྱལ་བ་རིན་པོ་ཆེ་གི་འདས་པའི་ནང་ལོགས་ལ་ཡ་བཀའ་སློབ་ཐེངས་མ་མང་པོ་ཕེབས་ཡོད་རེད། ད་འདི་ངས་གསལ་པོ་ཞེ་པོ་ཅིག་དྲན་གྱི་འདུག་བཀའ་ཤག་གོང་མའི་སྐབས་ལ་ཡ་ཐེངས་མ་མང་པོ་བཀའ་གནང་ཡོད་རེད། ད་འདི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ཏོག་ཙམ་བོད་དོན་ལ་དོ་སྣང་བྱེད་མཁན་ཡིན་ན་འདི་གནས་ཚུལ་འདི་གོ་མ་སོང་ཟེར་ལབ་ན་སྐྱག་རྫུན་སྐྱག་ནག་ཆགས་ཀྱི་རེད། སྐུ་མདུན་གྱིས་ཐེངས་མ་མང་པོ་བཀའ་གནང་ཡོད་རེད། པེ་ཅིན་གསུང་ཆོས་སྐབས་ལ་ཡིན་ན་རེད། མཛད་སྒོ་དེ་འདྲ་ཡོད་ཚད་ལ་བཀའ་གནང་ཡོད། ད་བཀའ་ག་རེ་གནང་ཡོད་ཟེར་ན། ཨ་ནི་རྒྱལ་བ་རིན་པོ་ཆེ་གིས་འདས་པའི་དུས་ཚོད་ནང་ལོགས་ལ་དུས་ཡུན་ནང་ལོགས་ལ་ད་ངས་རྒྱ་རིགས་སྟོང་ཕྲག་མང་པོ་ཐུག་ཡོད་རེད་ཅེས་བཀའ་གནང་སོང་ང་། དེ་བཞིན་དམིགས་བསལ་གྱི་རྒྱ་ཡི་མཁས་དབང་དེ་འདྲ་མང་པོ་ཞེ་པོ་ཅིག་ཐུག་ཡོད། ཨ་ནི་རྒྱ་རིགས་མཁས་དབང་མང་པོ་ཅིག་གིས་ཨ་ནི་རྒྱ་ནག་གི་ལོ་རྒྱུས་ནང་ལོགས་ལ་ཨ་ནི་བོད་འདི་ཨ་ནི་རྒྱ་ཁོངས་ཡིན་པ་ཅིག་རྩ་བ་ཉིད་ནས་གསལ་གྱི་མི་འདུག་ཟེར་གྱི་འདུག་ཅེས་སྐུ་མདུན་གྱིས་ཐེངས་མ་མང་པོ་བཀའ་གནང་རེད། བྱས་ཙང་ཨ་ནི་ལོ་རྒྱུས་ཀྱི་ཐོག་ནས་ང་ཚོ་བོད་འདི་ད་ཨ་ནི་རང་བཙན་ཡིན་པའི་གི་རང་བཙན་གནས་བབ་ཡིན་པ་ཅིག་དེ་འདྲའི་སྒྲུབ་བྱེད་ཅིག་བཞག་ཐུབ་པ་ཡིན་ན་ཨ་ནི་དབུ་མའི་ལམ་འདི་ལ་ཡ་གདེང་འཇོག་དང་དབུ་མའི་ལམ་གྱི་གཟི་བརྗིད་འདི་ཡ་འབུར་དུ་ཐོན་ཡ་ལ་ཕན་གྱི་རེད་ཅེས་འདི་འདྲའི་བཀའ་སློབ་ལམ་སྟོན་ཐེངས་མ་མང་པོ་ཕེབས་ཡོད་རེད་ད། བྱས་ཙང་བཀའ་སློབ་དཔེ་མང་པོ་ཕེབས་ཡོད་རེད། ད་དེ་ནས་སྤྱི་ཡོངས་ལ་འདུག་བཀའ་སློབ་ཕེབས་པ་དང་དེས་མ་ཚད་གང་ཟག་སྒེར་ལ་ཆ་བཞག་པ་ཡིན་ན་རྣམ་པ་ཚོ་ཐུགས་དྲན་གསོས་ཀྱི་རེད། ད་ངས་ལོ་འདི་ཏག་ཏག་ཞིག་དྲན་གྱི་མི་འདུག་ལོ་གཅིག་ད་2020་ག་བ་ཡིན་ན་21་ཡིན་ན་20་ཡིན་ན་ག་བ་ཡིན་ན་18་དུ་བ་ཡིན་ན་ད་ལོ་འདི་གསལ་པོ་དྲན་གྱི་མི་འདུག་ཐེངས་མ་གཅིག་རྡ་རམ་ས་ལ་ལ་ཡ་རང་བཙན་ཚོགས་འདུ་ཅིག་ཚུགས་པ་རེད་ར། ད་ཐེངས་མ་ཁ་ཤས་ཚུགས་ཡོད་རེད་དེ། ད་འདི་ཕལ་ཆེར་འདི་ཉེ་ཆར་འདི་ཡིན་གྱི་རེད། རང་བཙན་ཚོགས་འདུ་ཚུགས་པའི་སྐབས་ལ་ཡ་སྐབས་དེ་དུས་ཨ་ནི་འཇམ་དབྱངས་ནོར་བུ་ལགས་རྒྱལ་བ་རིན་པོ་ཆེ་གིས་ཡ་བཀའ་འགུག་གནང་སོང་བ། བཀའ་འགུག་གནང་བྱས་ད་ཞེ་ས་མ་ཞུས་ན་སྐུ་མདུན་གྱིས་ཐུགས་རེ་ཞིག་གནང་རེད། ཨ་ནི་ཁྱེད་རས་ད་མི་ཚེ་གང་ཚང་འགྲོ་ཅིག་བོད་རང་བཙན་ཅིག་ཁྱེད་རང་ཅིག་དེ་འདྲས་ཅིག་ག་ལབ་དགོས་རེད། རྩོད་མཁན་ཅིག་ཆགས་བསྡད་ཡོད་རེད། ཨ་ནི་འདི་ག་ལ་ཁྱེད་རང་རྩོམ་པ་པོ་འདྲ་བོ་ཅིག་བྱས་བྱས་ཨ་ནི་ཁྱེད་རས་ད་ཅིག་གི་འདི་ཤུགས་འདྲ་བོ་ཅིག་བརྒྱབ་བྱས་ད་སྐུ་མདུན་ཐུགས་རེ་གནང་རོགས། ད་བོད་འདི་དང་པོ་དེ་ལ་ཡ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དེ་ཁྱེད་རང་སྒྲུབ་ཡ་ལ་འདི་ཅིག་ཤུགས་ཅིག་བརྒྱབ་ཐུབ་ན་ཨ་ནི་འདི་ཡག་པོ་ཡོང་ས་རེད་ཅེས་སྐུ་མདུན་འདི་བཀའ་གནང་རོགས། ཁོ་རང་ལ་ཐུགས་རེ་གནང་བྱས་དེ་འདྲས་ཅིག་ལོ་རྒྱུས་ཐོག་ནས་རང་བཙན་ཡིན་པ་དེ་སྒྲུབ་བྱས་འདི་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཡ་ཤུགས་ཆེན་པོ་ཅིག་ཡ་དྲག་ཐུབ་པ་ཡིན་ན་ཨ་ནི་ད་ལྟའི་ང་ཚོའི་ད་རྩོད་བསྡད་ཡ་ང་ཚོས་བཤད་བསྡད་ཀྱི་དབུ་མའི་ལམ་ཟེར་ཡ་དེ་ལ་ཡ་ཨ་ནི་རང་བཞིན་གྱི་འདི་གི་གཟི་བརྗིད་ལ་ནི་དབུ་མའི་རང་གི་འདི་ཨ་ནི་ནུས་པ་འདྲ་བོ་འདི་ཡ་འབུར་དུ་ཐོན་ཡོང་ཡ་ཆགས་ཡོང་ས་རེད། དེ་མ་གཏོགས་གཅིག་གིས་ཨ་ནི་དབུ་མའི་ལམ་ཟེར་ཡ་དེ་ཕལ་ཆེར་ད་སྤྲང་པོ་ལྟོ་སློང་མཁན་བཟོ་འདྲ་ཅིག་ཆགས་འགྲོ་ཡ་གི་ཉེན་ཁ་འདུག་ཅེས་དེ་འདྲའི་བཀའ་གནང་ཡ་བཀའ་སློབ་ཅིག་བྱུང་ཡོད་པ་ཁྱེད་རང་ཚོ་དྲན་གྱི་ཡོད་རེད། མི་ཚང་མས་དྲན་གྱི་རེད་རེད་བ། ད་ཡིན་པ་ཡིན་ནའི་སྐབས་དེ་དུས་སྟབས་མ་ལེགས་པ་ཅིག་ལ་ཡ་འཇམ་དབྱངས་ནོར་བུ་ལགས་ཀྱིས་འདིའི་བཀའ་སློབ་འདི་གི་དེ་གོ་བ་དེ་མ་སོང་ན་རྦད་དེ་ལོག་བྱས་ཁོ་རང་གི་བཀའ་མོལ་གཞན་པ་ཅིག་གསུངས་བཞུགས་བྱས་ཨ་ནི་སྤྱི་ཚོགས་ནང་ག་ལ་གང་འཚམ་ཅིག་གི་དེ་ཡང་གླེང་སློང་ཆེན་པོ་བྱུང་རེད། གླེང་སློང་ཆེན་པོ་བྱུང་བྱས་མཐའ་མ་དེ་ལ་ཡ་ཨ་ནི་ད་ལྟའི་སྐུ་སྒེར་དྲུང་ཆེ་ཡིན་བསྡད་པ་དེ་སྔ་ཡི་སྐུ་སྒེར་དྲུང་ཆེ་ཡིན་བསྡད་པ་སྐབས་དེ་དུས་ཨ་ནི་སྐུ་སྒེར་དྲུང་ཆེ་ཚེ་རྒྱམ་ལགས་ཨ་ནི་ཨ་མི་རི་ཀ་ད་ལྟ་Voice of America རླུང་འཕྲིན་ནང་ལ་ཕེབས་བྱས་ཨ་ནི་བཀའ་མོལ་འདི་དང་འབྲེལ་བའི་ཐོག་ནས་ཡ་གསལ་བཤད་གནང་དགོས་བྱུང་སོང་ཨ། རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་གནང་བསྡད་དེ་ཨ་ནི་དོན་དག་དེ་ག་རེ་གསུང་གི་ཡོད་མེད་སྐོར་ལ་ཡ་གསལ་བཤད་གནང་དགོས་ཆགས་པ་རེད། ཡིན་ནའི་འཇམ་དབྱངས་ནོར་བུ་ལགས་འདི་གོ་བ་ལོག་རྒྱུ་འདྲ་བོ་བྱས་ད་བོད་རང་བཙན་རྩོད་ཤོག་གསུང་གི་འདུག་དབུ་མའི་ལམ་འདི་སྤྲང་པོ་ལྟོ་སློང་མཁན་བཟོ་འདྲ་ཅིག་བྱས་ཨ་ནི་འདི་ལ་ཡ་འགྲེལ་བཤད་དེ་གོ་བ་ནོར་རྒྱུ་འདྲ་བོ་ཅིག་གནང་ཡ་དེ་འདྲའི་གནས་ཚུལ་བྱུང་རེད། ད་བྱས་ཙང་ངས་མདོར་བསྡུས་ནས་ཞུ་ཡ་ག་ལབ་ན་རྒྱལ་བ་རིན་པོ་ཆེ་གིས་སྤྱི་ཡོངས་ནས་འདིའི་ཐོག་ལ་ཡ་ད་ལོ་རྒྱུས་ཐོག་ནས་བོད་དེ་རང་བཙན་ཡིན་པ་སྒྲུབ་དགོས་ཀྱི་འདུག་ཟེར་ཡ་དེ་བཀའ་སློབ་སྤྱི་ཡོངས་ནས་བཀའ་སློབ་ཐེངས་མ་མང་པོ་གནང་སོང་། བཀའ་ཤག་གོང་མ་སྐབས་ལ་ཐེངས་མ་མང་པོ་གནང་སོང་། ཨ་ནི་མང་ཚོགས་འདི་འདྲའི་འཛོམས་ཆེ་ས་ལ་ཡ་ཨ་ནི་བཀའ་སློབ་ཐེངས་མ་མང་པོ་གནང་ཡོད་རེད། གང་ཟག་སྒེར་ཆ་བཞག་ན་འཇམ་དབྱངས་ནོར་བུ་ལགས་ལ་འདུག་སེ་བཀའ་སློབ་གནང་སོང་ཟེར། ཡིན་པ་ཡིན་ནའི་ད་འདི་ད་ལྟ་བར་དུ་ཡ་ཕྱག་ལེན་ཁྱེད་ཀྱིས་དངོས་སུ་ཕྱག་བསྟར་ཁྱེད་ཀྱིས་གྲུབ་འབྲས་བཏོན་བཞག་ཡ་དེ་གནང་མཁན་དེ་ད་ད་ལྟའི་ལས་ཐོག་སྲིད་སྐྱོང་དེ་ཆགས་བསྡད་ཡོད་རེད་ཟེར་དེ་ད་དངོས་ཡོད་གནས་ཚུལ་ད་ག་རང་ཆགས་བསྡད་ཡོད་རེད། བྱས་ཙང་ད་འདི་ད་ལྟའི་ལས་ཐོག་སྲིད་སྐྱོང་གི་ད་མཛད་རྗེས་རླབས་ཆེན་པོ་ཞེ་པོ་ཅིག་ཡིན། ད་དངོས་ཡོད་གནས་ཚུལ་འདི་ཆགས་བསྡད་ཡོད་རེད། ངས་ལྟ་སྟངས་བྱས་པ་ཡིན་ན་འདི་ཞེ་པོ་ཅིག་གི་ལྷག་པར་དུ་ཡང་ད་ཆབ་སྲིད་ཀྱི་ཐོག་ནས་ང་ཚོ་ད་འདས་པའི་གི་ད་ལོ་60་70་ནང་ལ་བྱུང་མྱོང་མེད་པའི་གི་ད་གྲུབ་འབྲས་ཆེན་པོ་རེད། ད་ཆབ་སྲིད་སྒང་ནས་སྐད་ཆ་བཤད་པ་ཡིན་ན་ཡང་བོད་དོན་ལ་གྲུབ་འབྲས་ཧང་སང་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ག་རེ་ཞིག་ལབ་པ་ཡིན་ན་འདས་པའི་ནང་ལོགས་ལ་ཡང་ང་ཚོས་གི་ད་ལོ་60་ལྷག་ཅིག་ང་ཚོས་གི་བོད་རང་བཙན་མ་རྩོད་པ་རེད་ལབ་ན་མ་རྩོད་པ་མ་རེད་བ། ད་བོད་རང་བཙན་རྩོད་མཁན་ད་ཚོགས་པ་ཡིན་ན་འདྲ་འདུག་སྒེར་ཡིན་ན་འདྲ་འདུག་དེ་སྔའི་ད་79་ད་གོང་དུ་བ་ད་སྒྲིག་འཛུགས་ཡིན་ན་འདྲ་འདུག་ང་ཚོས་མང་ཆེ་ཅིག་ལས་ཀ་བྱེད་བསྡད་ཡ་དེ་ད་སྐད་འབོད་རྒྱབ་ཡ་དང་ཟས་བཅད་ངོ་རྒོལ་རྒྱབ་ཡ་དེ་འདྲས་ཅིག་ལ་ ཕྱིན་བསྡད་པ་རེད་བ། ཡིན་པས་ན་ད་ཕུགས་རྒྱང་རིང་པོའི་གི་ད་དམིགས་ཡུལ་ཡོད་བསྡད་པ་དང་རེད་བ། ཨ་ནི་ད་ག་ནང་བཞིན་ཁྲིམས་ཀྱི་ནུས་པ་ཡོད་བསྡད་པ། རྒྱལ་སྤྱིའི་རང་བཞིན་ལྡན་པ་འདི་འདྲའི་ལས་ཀ་ཅིག་ད་ལྟ་བར་དུ་རྩ་བ་ཉིད་ནས་བྱུང་མྱོང་ཡོད་མ་རེད། ད་Resolve Tibet Act འདི་མི་ཤེས། རྩ་བ་ཉིད་ནས་བྱུང་ཡོད་མ་རེད། འོ་འདུག་ཆགས་བསྡད་རེད། བྱས་ཙང་འདི་ཞེ་དྲག་གི་ད་རླབས་ཆེན་པོ་ཅིག་དང་བོད་སྤྱི་པ་ལ་ཡང་ཕན་ཐོགས་ཆེན་པོ་ཞེ་པོ་ཅིག་བྱུང་ཡོད་རེད། བོད་སྤྱི་པའི་རྩ་དོན་རང་ལ། བྱས་ཙང་འདི་ཟེར་དུས་ཙམ་པ་ལ། དེ་སྔ་2024ཨ་ནི་སྤྱི་ཟླ་7པའི་ཚེས་12ལ་ཡ་ད་ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཇོ་བྷའི་ཌེན་གྱིས་འདི་མཚན་རྟགས་བཀོད་བྱས་Resolve Tibet Act འདི་ད་ཁྲིམས་གཞི་གཏན་འབེབས་ཆགས་པའི་སྐབས་ལ་ཡ་དངོས་གནས་བྱས་པ་ཡིན་ན་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ཁྱོན་ཡོངས་ལ་ཡ་ད་དེ་དུས་ཙམ་པ་ལ་ང་ཚོ་ད་དགའ་དགའ་སྤྲོ་སྤྲོ་ཞེ་པོ་ཤུགས་ཆེན་པོ་བྱེད་དགོས་ཡ་གནས་སྟངས་ཅིག་ཡོད་རེད་དེ། ཡིན་པ་ཡིན་ནའི་འདི་གང་ཞིག་འདི་ང་ཚོ་ཞེ་དྲག་གི་འདི་གི་ད་རླབས་ཆེན་པོ་ག་ག་བྱུང་བའི་གི་འདི་རིན་ཐང་རེད་འདི་ང་ཚོས་གི་ཤེས་རྟོགས་འདྲ་བོ་ཅིག་ཡག་པོ་བྱུང་ཡོད་ན་མེད་ན་བསམ་ཡ་ཅིག་ང་ནི་འདི་དོགས་པ་ཟ་རུ་ཅིག་བྱུང་སོང་། འདི་ལ་ཡ་ཅིག་ག་རེ་ཞུ་དགོས་རེད། སྤྱི་ཡོངས་ཀྱི་བཙན་བྱོལ་སྤྱི་ཚོགས་ངོས་ནས་འདི་ཡ་ལན་དང་མ་སོང་ན་གནང་སྟངས་རེད། ལྷག་པར་དུ་ཡང་ཨ་ནི་བོད་རང་བཙན་ད་འཐབ་རྩོད་གནང་མཁན་ཚོགས་པ་སྒྲིག་འཛུགས་ཡིན་ན་འདྲ་འདུག་གང་ཟག་སྒེར་ཡིན་ན་འདི་ཚོའི་ཐོག་ནས་ཞེ་དྲག་ཞེ་དྲག་ཅིག་གི་འདི་ལ་ཡ་རིན་ཐང་འདྲ་བོ་ཅིག་བཞག་པ་ཅིག་ངས་མཐོང་མ་སོང་། བྱས་ཙང་འདི་ཡ་མཚན་པོ་ཞེ་པོ་ཅིག་མཐོང་འདུག་ངས་ད་ལྟ་ཡིན་པ་ཡིན་ན་འདི་དངོས་གནས་བྱས་པ་ཡིན་ན་འདི་རླབས་ཆེན་པོ་ཞེ་པོ་ཅིག་ད་ལྟ་བར་དུ་ལོ་60འི་ནང་ལོགས་ལ་ཡ་བྱུང་མྱོང་མེད་པའི་ད་ཆབ་སྲིད་ཀྱི་ཐོག་ནས་རྩ་དོན་ཐོག་ལ་ཡ་རྒྱལ་ཁ་ཆེན་པོ་ཞེ་པོ་ཅིག་རེད། ད་ང་ཚོའི་བར་ལམ་ཉེ་ཆར་ཐོག་ལ་ཡིན་ན་ང་ཚོ་གི་ད་འོས་བསྡུ་དང་འབྲེལ་བྱས་ཨ་མི་རི་ཀ་གི་རོགས་དངུལ་སྒང་ལ་སྐད་ཆ་ཞེ་པོ་ཅིག་བཤད་དེ་རེད། དངོས་གནས་བཤད་ན་འདི་འདྲ་བོ་དེ་སྒང་ལ་ད་ང་ཚོ་རྦད་ཁོ་རེ་རྒྱ་གྲགས་བོད་གྲགས་བྱས་བྱས་ནས་སྤོབས་པ་མཐོན་པོའི་ཕྱོགས་ནས་སྐད་ཆ་བཤད་དགོས་ཡ་ཅིག་ཆགས་འདུག Resolve Tibet Act དེ། ཡིན་པ་ནས་ང་ཚོ་བར་ལམ་རོགས་དངུལ་དེ་སྒང་ལ་ཞེ་པོ་ཅིག་བཀའ་མོལ་གསུངས་བྱུང་ས། རོགས་དངུལ་གལ་ཆེན་པོ་མ་རེད་ཞུ་གི་མེད། ད་ལྟའི་བཀའ་ཤག་ཐོག་ནས་སྲིད་སྐྱོང་གསུང་གི་འདུག་བ། རོགས་དངུལ་དེ་ངས་ང་ཚོས་ཨང་ཀི་དང་པོ་བཞག་གི་མེད་རེད་བ། ཡིན་པ་ནས་ད་རོགས་དངུལ་ང་ཚོས་སྐད་ཆ་བཤད་ཀྱི་ཡོད་རེད། ཤུགས་ཆེན་པོ་བཤད་རེད་དེ། རོགས་དངུལ་དེ་གའི་ཚད་ནི་དགོས་པ་དམིགས་ཡུལ་ག་རེད། རོགས་དངུལ་དེ་གའི་དེ་བེད་སྤྱོད་བཏང་བྱས་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ད་སྲ་བརྟན་རྒྱུན་གནས་ཡོང་ཡ་དང་ད་གཞིས་ཆགས་ལྟ་རྟོག་སློབ་གྲྭ་འདི་གའི་བྱས། མཐའ་མ་འདི་ལ་ཡ་རོགས་དངུལ་འདི་ལ་བརྟེན་ནས་སྒྲིག་འཛུགས་སྲ་བརྟན་ཡོང་བྱས་ཏེ་མཐའ་མ་འདི་ང་ཚོ་རྩ་དོན་སྒྲུབ་ཡ་ཆེད་དུ་རེད་བ། བྱས་ཙང་ད་ད་ལྟའི་Resolve Tibet Act དེ་ཐད་ཀར་རྩ་དོན་རང་ལ་ཡ་ཨ་ནི་མིག་མཐོང་ལག་ཟིན་གྱི་གྲུབ་འབྲས་སྟོན་བཞག་རྒྱུ་ལས་ཀ་ཅིག་ཆགས་བསྡད་ཡོད་རེད་ད། བྱས་ཙང་འདི་ཞེ་དྲག་གི་རླབས་ཆེན་པོ་རེད། བྱས་ཙང་ངས་འདི་དྲན་གྱི་འདུག་ད་ལྟ་བར་དུ་འདི་ཚོ་རྩ་བ་ཉིད་ནས་བྱུང་ཡོད་མ་རེད། ད་འདི་འདྲའི་ནུས་པ་ལྡན་པ་ཅིག་ད་ད་ལྟ་བར་དུ་ང་ཚོ་ཆ་ཚང་འདི་རེད་ད། ངས་དེ་གནས་ཚུལ་ཅིག་དྲན་པ་གསོས་ཀྱི་འདུག་དེ་སྔ་སློབ་དཔོན་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་འཁྱུར་བྱས་ནས་ཨ་ནི་ཕྱི་རྒྱལ་ཁག་ལ་སྐོར་སྐྱོད་ཅིག་གནང་བྱས་མི་ནི་སོ་ཊ་ལ་ཆིབས་བསྒྱུར་གནང་སོང་། ཨ་ནི་སྐབས་དེ་དུས་གསུང་ཡ་ལ་ཡ་ད་བཀའ་ཤག་འཁྱུར་འགྲོ་གི་ཡོད་རེད། ད་རིང་གཙོ་བོ་དེ་ཐུགས་རྗེ་ཆེ་ཞུ་གར་བཅར་བ་ཡིན་ཞེས་བཀའ་གནང་རེད། སྐབས་དེ་དུས་བཀའ་སློབ་ཅིག་ཟུར་ཅིག་ལ་ག་རེ་བཀའ་གནང་སོང་ལབ་ན། ད་རེས་སང་ཉིན་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་བོད་པའི་ལས་ཀ་བྱེད་སྟངས་འདི་ཨ་ནི་སང་ཉིན་ཚགས་པར་ནང་ལ་གནས་ཚུལ་ག་རེ་ཐོན་ཡོང་བསམ་འདི་འདྲའི་གཅིག་པོ་ཅིག་དམིགས་ཡུལ་ཟིན་བྱས་ལས་ཀ་བྱེད་བསྡད་ཀྱི་འདུག་ད་འདི་དཔེ་མིག་རྒྱང་ཐུང་ཐུང་ཞེ་པོ་ཅིག་རེད་ཟེར་བྱས་བཀའ་གནང་སོང་། ང་ཚོ་ལས་ཀ་ཆ་ཚང་འདི་འདྲས་བྱེད་བསྡད་ཀྱི་འདུག་བྱས་ཙང་ད་ལྟའི་གི་ད་Resolve Tibet Act ཟེར་ཡ་འདི་དངོས་གནས་ཁོ་རང་ལོ་རྒྱུས་ཀྱི་ཐོག་ནས་ད་བོད་དེ་རང་བཙན་ཡིན་པ་རྒྱ་ནག་རང་གི་ཡིག་ཆ་ནང་ནས་ད་ང་ཚོས་སྒྲུབ་བཞག་ཡ་འདི་ད་འདི་དངོས་གནས་ཁོ་རང་ཕུགས་རྒྱང་རིང་པོའི་གི་ད་དམིགས་ཡུལ་ཡོད་བསྡད་པ། མ་འོངས་པ་ད་ང་ཚོ་བོད་དོན་འདི་ལ་ད་རྩོད་ཡ་ལ་ལམ་ཁ་ཁྲིམས་ཐོག་ནས་ནུས་པ་ཡོད་པ་རྒྱལ་སྤྱིའི་རང་བཞིན་ལྡན་བསྡད་པ་གྲུབ་འབྲས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་འདི་ཆ་བཞག་པ་ཡིན་ན་ང་སྒེར་ཆ་བཞག་པ་ཡིན་ན་འདི་ད་ལྟའི་ལས་ཐོག་སྲིད་སྐྱོང་གི་ཁོ་རང་གི་སྐུ་སྒེར་གྱི་མི་ཚེའི་ནང་ལོགས་ལ་ཡ་ད་འདི་ཆབ་སྲིད་ཀྱི་ཐོག་ནས་འདི་ཁོ་རང་ལས་དོན་གྲུབ་འབྲས་ཆེ་ཤོས་ཅིག་ལོ་རྒྱུས་རང་བཞིན་ལྡན་པ་ཅིག་ངས་འདི་འདྲ་ཞིག་མཐོང་གི་ཡོད། འདི་ཆགས་འགྲོ་གི་རེད། ངས་འདི་ཞུ་གི་ཡོད། ད་དེ་སྔ་ད་ལྟ་2024ཁྲིམས་འདི་ཁྲིམས་ལ་གཏན་འབེབས་བྱུང་བའི་སྐབས་ལ་དངོས་གནས་བྱས་ན་འདི་དགའ་དགའ་སྤྲོ་སྤྲོ་ཞེ་པོ་ཅིག་གནང་དགོས་རེད་བ། འདི་ཞེ་དྲག་ཡ་ལན་བྱུང་མ་སོང་། ང་ཡ་མཚན་ཞེ་པོ་ཅིག་ཚེངས་སོང་། འདི་བྱས་ནས་ངས་ཀྱི་ད་དུང་རྩེད་མོ་རྩེ་བྱས་ཕྱེད་ཀ་རྩེད་མོ་བཟོ་འདྲ་ཅིག་ཡིན། ངས་ཀྱི་ད་ལྟའི་རོགས་པ་དེ་ཚོ་ལ་ལབ་རྒྱུ་བྱུང་། ད་ད་ལྟའི་ལས་ཐོག་སྲིད་སྐྱོང་འདི་གིས་ད་མ་རེད། ངས་ག་རེ་ལབ་རྒྱུ་བྱུང་ལབ་པ་ཡིན་ན། ད་དངོས་གནས་བྱས་པ་ན་ད་ལྟའི་གི་ད་བོད་རང་བཙན་འཐབ་རྩོད་གནང་མཁན་གྱི་ཚོགས་པ་སྒྲིག་འཛུགས་ཡིན་ན་འདྲ་འདུག་གང་ཟག་སྒེར་དེ་གའི་ངོས་ནས་ལས་ཐོག་སྲིད་སྐྱོང་ལ་ཡ་ད་བྱ་དགའ་གསོལ་རས་ཕུལ་དགོས་ཡ་ཅིག་རེད་ཟེར་བྱས་ངས་ཁོང་ཚོར་འདི་འདྲ་བཤད་རྒྱུ་བྱུང་བ། ཕྱེད་ཀ་རྩེད་མོ་རེད། ཕྱེད་ཀ་དངོས་གནས་བཟོ་འདྲ་ཅིག་རེད། ད་དེ་དངོས་གནས་ཁོ་རང་མ་འོངས་པ་ལ་ག་རེ་རྩོད་པ་ཡིན་ནའི་རྒྱལ་སྤྱིའི་ཁྲིམས་ཐོག་ནས་རྩོད་ས་ཡོད་དེ་ངས་ཕྱིར་བ་རང་བཙན་བཤད་པ་ཡིན་ནའི་ད་རྒྱ་ནག་གི་ལོ་རྒྱུས་ཁོ་རང་ནང་ལོགས་ནས་ང་ཚོ་རང་བཙན་ཡིན་པ་སྒྲུབ་ཐུབ་ཡ་དེ་འདྲས་ཅིག་ད་ཁུངས་སྐྱེལ་དཔང་རྟགས་བཞག་བཞག་རེད། མཐའ་མ་དེ་ཨ་མི་རི་ཀ་གི་ད་ཁྲིམས་གཞི་ངོ་བོ་ལ་གཏན་འབེབས་བྱས། རྒྱལ་སྤྱིའི་ཁྲིམས་ཐོག་ནས་རྩོད་ས་ཡོད་མཁན་དེ་འདྲས་ཀྱི་རླབས་ཆེན་པོ་ཅིག་བཞག་བཞག་པའི་གནས་སྟངས་ཅིག་རེད། འོ་འདུག་སེ་རེད། འདུག་ཞུ་ཡ་དང་ཨ་ནི་མཐའ་མ་དེ་ལ་ད་ངས་ཀྱི་ འདི་ཅིག་དྲན་སོང་། ད་མ་འོངས་པ་ལ་ཕྱིན་ཆད་ད་སྲིད་སྐྱོང་མུ་མཐུད་ནས་ཕྱག་ལས་གནང་འགྲོ་གི་རེད། ད་ཕྱག་དེབ་འདི་ཚོ་ཨིན་ཇི་ནང་ཐོན་ཚར་རེད། རིམ་པས་ད་ཕལ་ཆེར་སྐད་ཡིག་གཞན་པ་ནང་ཐོན་ཡ་དེ་ད་ཡིན་པ་རེད། ཕལ་ཆེར་འདུག་ཞུ་དུས་ཙམ་པ་ཁོང་ག་པར་ཕེབས་པ་ཡིན་ནའི་ད་འདི་ཕྱག་དེབ་འདི་གནང་གི་འདུག་བ། ནམ་ཕལ་ཆེར་ད་ད་ལྟ་ད་ཁེ་ན་ཌ་རེད། ཡུ་རོབ་གྲོས་ཚོགས་ག་པར་ཕེབས་པ་ཡིན་ནའི་འདུག་བྱས་བྱས་ད་འདི་དང་འདི་ལྟ་བུ་ཅིག་ད་རྒྱ་ནག་གི་ད་ལྟ་བར་དུ་ལོ་རྒྱུས་འཁྱོག་བཤད་བྱེད་བསྡད་ཡ་དེ་ད་གནའ་སྔ་མོ་ནས་བོད་དེ་རྒྱ་ཁོངས་ཡིན་ཟེར་ཡ་དེ་ལ་ད་ཁོ་རང་ཚོ་རང་གི་ལོ་རྒྱུས་ཐོག་ནས་ཕར་ཁ་གཏད་བཅག་ཡ་གི་དེ་འདྲའི་ཆགས་བསྡད་ཡོད་རེད། ད་དེ་སྔ་ལོ་མང་པོ་ཞེ་པོ་ཅིག་རིང་ག་ལ་ཡ་རྒྱ་ནག་གཞུང་གི་ངོས་ནས་ཨ་ནི་ག་དུས་ཡིན་ནའི་ཁོང་ཚོས་ག་རེ་བཤད་ཀྱི་ཡོད་རེད། བོད་རྒྱ་འབྲེལ་མོལ་ཡོང་ཡ་ལ་ཡ་སྔོན་འགྲོའི་ཆ་རྐྱེན་གཅིག་དེ་རྒྱལ་བ་རིན་པོ་ཆེའི་ངོས་ནས་ཨ་ནི་བོད་དེ་ལོ་རྒྱུས་ཀྱི་ཐོག་ནས་གནའ་སྔ་མོ་ནས་ཨ་ནི་བོད་དེ་རྒྱ་ཁོངས་ཡིན་པ་ཅིག་སྐུ་མདུན་གྱིས་དེ་ཁས་ལེན་ངོས་ལེན་བྱེད་དགོས་ཡོད་ཟེར་བྱས་བྱས་ཁོང་ཚོས་ཆ་རྐྱེན་དང་པོ་འདི་བཞག་གི་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཐེངས་མ་མང་པོ་བཀའ་གནང་ཡོད་རེད། སྐུ་མདུན་ངོས་ནས་ད་ལོ་རྒྱུས་ལོ་རྒྱུས་ལ་བཞག་དགོས་རེད་ཟེར། ལོ་རྒྱུས་དེ་ངས་དེ་དངོས་ཡོད་གནས་ཚུལ་མ་ཡིན་པ་ཅིག་ངས་འདུག་བཤད་ཐུབ་མ་རེད་ཟེར་བྱས་བྱས་འདུག་གསུངས་ཞུ་རོགས། ད་ད་ཆ་དེ་འདྲས་ཀྱི་སྐད་ཆ་བཤད་ཡ་དེ་ཁོ་རང་ཚོའི་ལོ་རྒྱུས་ཐོག་ནས་འདི་ཧ་ལམ་འདི་སྐད་ཆ་བཤད་ཡ་དེ་ལ་ད་བཤད་ས་མེད་རྒྱུ་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད། ཁོ་རང་ཚོའི་ལོ་རྒྱུས་ཁོ་རང་ནང་ལོགས་ནས་ད་བོད་དེ་ད་རང་བཙན་ཡིན་པ་ཅིག་དེའི་ནང་ནས་གྲུབ་བཞག་གི་ཡོད་རེད། 49་ཁོངས་ནས་འོ་འདུག་སེ་རེད། བྱས་ཙང་ད་མ་འོངས་པ་འདི་ཆགས་འགྲོ་གི་རེད་བསམ་གྱི་འདུག་དེ་སྔ་ངས་དེ་འདི་འདྲས་ཅིག་དྲན་སོང་། ད་ལྟ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་ད་ལྟ་ཁ་སང་རྒྱལ་བ་རིན་པོ་ཆེ་གི་ཕྱག་དེབ་ཆ་འདི་Voice for the Voiceless ཟེར་ཡ་དེ་ང་རང་ཚོ་བོད་པ་ཚང་མས་ཀྱིས་ཉོས་བྱས་སོ་སོ་ནང་ལ་ཉར་བྱས་དེ་ཐེངས་མ་གཅིག་མ་ཡིན་པ་ཡང་སེ་ཀློག་བྱས་སློབ་སྦྱོང་བྱེད་དགོས་ཡ་ཅིག་རེད་གསུངས་པ་ནང་བཞིན་ད་རེས་ད་ལྟ་ད་Tibet was never part of China since antiquity ཟེར་ཡ་དེ་དེ་ཡང་གཅིག་མཚུངས་བྱས་བྱས་ང་ཚོ་བོད་པ་ཚང་མས་ཀྱིས་ད་ཉོ་དགོས་ཡ་ཅིག་དང་ལྷག་པར་དུ་ཡང་ད་བོད་དོན་ལས་འགུལ་སྤེལ་མཁན་ཡིན་ཟེར་མཁན་ཚོགས་པ་ཡིན་ན་སྒེར་ཡིན་ན་དེ་ཚོ་ད་ངེས་པར་དུ་དེ་ཚོ་ད་ང་ཚོ་ད་ཨེག་ཊི་བི་སི་དང་ལོ་བི་སི་དང་འདི་གའི་ཆ་ཚང་གི་དེ་ཡིན་གཅིག་མིན་གཅིག་ཉོས་བྱས་སློབ་སྦྱོང་གནང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ད་ང་ཚོ་སྐད་འབོད་རྒྱབ་ག་རེ་ཞུ་གཏུག་བྱས་པའི་སྐབས་ལ་ཡ་རྒྱ་ནག་རང་གི་ལོ་རྒྱུས་འདི་ཕར་འདི་འཁྱེར་བྱས་ཕར་ཁ་གཏད་བཅག་ཡ་ལ་ཡ་ད་བེད་སྤྱོད་བཏང་ཡ་ཅིག་ཡོང་དུས་ཙམ་པ་འདི་ངེས་པར་དུ་ཚང་མས་སློབ་སྦྱོང་བྱེད་དགོས་ཡ་དེ་འདྲ་ཅིག་རེད་ཤག་ཅེས་འོ་དེ་འདྲ་ཅིག་ཞུས་པའི་ཐོག་ནས་ཨ་ནི་ངས་ག་ཞུ་དགོས་རེད། བཀའ་མོལ་དེ་དེ་མཚམས་བཞག་གི་ཡིན། རྣམ་པ་ཚོ་འདི་གནས་ཚུལ་འདི་ཕན་ཐོགས་ཡོད་པ་ཅིག་གཟིགས་ཀྱི་འདུག་ན་ཨ་ནི་ག་ཚོད་ཐུབ་ཐུབ་ཕར་བཀྲམ་རོགས་གནང་ཞུ་གི་ཡིན། ཐུགས་རྗེ་གནང་། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། སྐུ་གཟུགས་ཐུགས་ཅག་གནང་གོ།